སྤྱི་ཚོགས་མེ་ལོང་གི་ལེ་ཚན། སྤྱི་ཚོགས་མེ་ལོང་གི་ལེ་ཚན་འདི་བཞིན་ཧྥ་རན་སི་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཆབ་དཔལ་རིག་གསུམ་གྱི་བྱ་གཞག་ཟུར་ཙམ་ཞིག་མེ་ལོང་ནང་གསལ་བ་བཞིན་དུ་མཁོ་སྤྲོད་ཞུ་རྒྱུ་ཙམ་མ་ཟད། དེང་གི་འཁྲུག་ཆ་དོད་པའི་སྤྱི་ཚོགས་ནང་བོད་མི་རིགས་ཀྱི་ཐུན་མིན་སྲོལ་རྒྱུན་རིག་གནས་སྤྱི་དང་ཁྱད་པར་དུ་མི་རིགས་ཀྱི་སྐད་ཡིག་དང་སྒྱུ་རྩལ་ལ་འབད་བརྩོན་ཆེན་པོས་བྱ་གཞག་སྒྲུབ་གནང་མཁན་རྣམས་ངོ་སྤྲོད་དང་རྒྱུས་ལོན་བྱེད་སའི་གླེང་སྟེགས་ཤིག་ཡིན་པས། ལྷན་རྒྱས་སྤྱི་ཚོགས་མེ་ལོང་གི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2022ཕྱི་ཟླ་5པའི་ཚེས་1རེས་གཟའ་ཉི་མ་རེད། ཀོན་ཕ་ལོན་སན་ཏོ་ནོ་རེ་བྱམས་བརྩེ་ནུས་མཐོ་ཚོགས་པའི་འགན་འཁུར་འོག་བོད་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཆེད། གཟའ་མཇུག་བོད་ཡིག་སློབ་གྲྭ་ཞིག་སྒོ་འབྱེད་བྱེད་བཞིན་འདུག་པས། དེའི་ཐོག་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གིས་རྒྱུས་ལོན་ཞིག་ཞུ་རྒྱུ་ཡིན་པས། རྣམ་པ་ལྷན་རྒྱས་མུ་མཐུད་ནས་གསན་གཟིགས་ཡོད་པ་ཞུ། ཚང་གཅིག་གིས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཙོ་བོ་འདྲ་ལས་ང་ཚོ་དེ་རིང་རོ། འདི་ནས་རིན་པོ་ཆེ། དངུལ་ཆུ་རིན་པོ་ཆེ་ཨ་ནི་བསྟན་འཛིན་ཐེག་མཆོག་ལགས་དེ་ཕེབས་ཡོད། ཨ་ནི་ད་རིན་པོ་ཆེ་ད་ང་གི་འདི་ནས་ལས་རིམ་ཨ་ནི་ང་ཚོ་ས་ད་ལྟ་ཁོ་རང་ད་ལྟ་སྐོར་ར་ཚོགས་པ་གི་ཚོགས་གཙོ་བློ་བཟང་ལགས་རེད། ཨ་ནི་དེ་རིན་པོ་ཆེ་དགེ་བཤེས་ད་དགེ་བཤེས་ལགས་མཚན་ག་རེ་རེད། བདག་ཚེ་རིང་ལགས་རོ། དགེ་བཤེས་བདག་ཚེ་རིང་ལགས། དགེ་བཤེས་ལགས་ང་ཚོ་དེ་བོད་ཡིག་འཛིན་གྲྭ་གི་ཨ་ནི་དགེ་རྒན་ལ་ད་དང་བླངས་ཐོག་ནས་ཕེབས་པ་རེད། ཨ་ནི་རིན་པོ་ཆེ་ནི་ད་ང་ཚོ་ས་གི་ད་འདི་ལས་སློབ་གྲྭ་ཚོགས་ཡག་གི་ཨ་ནི་རྨང་གཞི་འདྲ་ཅིག་ང་རང་གི་བསམ་བློ་འདྲ་ཅིག་བཏང་། ཨ་ནི་འཆར་གཞི་འདྲ་ཅིག་བསྒྲིགས། ད་འདི་འདྲ་འདི་འདྲ་ཅིག་ཡོད་ཟེར་རིན་པོ་ཆེ་སྙན་སེང་ཞུ། ཨ་ནི་རིན་པོ་ཆེ་ངོས་ནས་རྒྱབ་སྐྱོར་དང་མཐུན་འགྱུར་དེ་འདྲ་གི་ཐོག་ནས་ཨ་ནི་རིན་པོ་ཆེ་དང་ཨ་ནི་ང་ཚོ་སྐོར་ར་ཚོགས་པ་གི་ཚོགས་གཙོ་བློ་བཟང་ལགས་དེ་འདྲ་གི་འབྲེལ་བ་གི་ཐོག་ནས་རིན་པོ་ཆེ་བྱས་ཨ་ནི་བློ་བཟང་ལགས་བྱས་ཁོ་རང་ཚོ་གི་ཕར་ཚུར་ཐུགས་ཞིབ་བྱས་ང་ལ་དུས་སུ་སློབ་ཁང་གི་དུས་སུ་རོགས་པ་དུས་སུ་བྱེད་རྒྱུ་རེད། ཨ་ནི་དང་པོ་དེ་ཞུ་ཡ་ལ་དེ་རིང་ང་ཚོ་དེ་མཛད་སྒོ་གནང་ཡ་དེ་སྤྱིར་བཏང་ཅིག་རེད། ང་ཚོ་དེ་ཁ་ཐོག་སངས་རྒྱས་པའི་ཐང་ག་ལ་ཨ་ནི་གོང་ས་མཆོག་སྐུ་པར་ཨ་ནི་ཆོས་ལུགས་ཀྱི་བྱེད་སྒོ་དེ་འདྲ་བྱས་ཆོག་མ་རེད་གསུངས་འདུག་ཁང་པ་དེ་ནང་ཨ་ཡང་སྲིད་དོན་གྱི་བྱེད་སྒོ་དེ་འདྲ་བྱས་ཆོག་མ་རེད་གསུངས་འདུག་ཨ་ནི་བྱས་ཙང་བོད་ཀྱི་རྒྱལ་དར་དང་དེ་འདྲ་བཀལ་ཡ་མ་བྱུང་བ་རེད། བྱས་ཙང་ཡང་མི་མང་ཚོ་ཐུགས་ལ་དོགས་པ་དེ་འདྲ་ཡོང་གི་རེད་བ། ཨོ་དེ་གོང་ས་མཆོག་སྐུ་པར་ཡང་མི་འདུག་ཨ་ནི་སངས་རྒྱས་ཀྱི་ཐང་ག་ཡང་མི་འདུག་བོད་ཀྱི་རྒྱལ་དར་ཡང་མི་འདུག་ག་རེ་ཡིན་ན་བསམ་ཐུགས་དོགས་འཁྲུངས་ཀྱི་རེད་བ། བྱས་ཙང་དེ་ཐུགས་དོགས་མ་འཁྲུངས་རོགས་གནང་། རྒྱུ་མཚན་དེ་འདི་ཁང་པ་དེ་གཞུང་གི་སོང་ཙང་ཕ་རན་སི་ཆོས་ལུགས་དང་སྲིད་གཉིས་ཐ་དད་བྱེད་ཚར་བ། ཨ་ནི་ཆོས་ལུགས་ག་ས་སྲིད་གཞུང་གི་འཛིན་སྐྱོང་བྱེད་པའི་ཨ་ནི་ས་ཆ་དེ་ཚོ་ནང་ལ་ཨ་ནི་ཆོས་ལུགས་བྱེད་སྒོ་སྤེལ་ཆོག་གི་ཡོད་མ་རེད་གསུང་གི་འདུག་ཨ་ནི་ཚོགས་གཙོ་ལགས་ཀྱིས་དེ་འདྲ་གསུང་གི་འདུག་ཨ་ནི་བྱས་ཙང་ནམ་རྒྱུན་ཡིན་ན་ང་ཕར་ཚུར་སྐད་ཆ་བཤད་ག་འགྲོ་དུས་གྲྭ་ཆས་གོན་འགྲོ་གི་ཡོད། ཨ་ནི་དེ་རིང་དེ་སྤྱིར་བཏང་གི་དུག་ལོག་ཅིག་གོན་བྱས་ཡོང་རོགས་བྱེད། ཨ་ནི་ཡང་དེ་ཆོས་ལུགས་ཀྱི་བྱེད་སྒོ་བྱས་ཆོག་གི་མ་རེད་དེ་འདྲ་གསུང་གི་འདུག་ས། བྱས་ཙང་དང་པོ་དེ་དེ་ཞུ་ཡ་ཡིན། ཨ་ནི་དེ་ནས་དང་པོ་ངས་དེ་རྣམ་རྒྱལ་ཚེ་རིང་ལགས་དང་ཨ་ནི་འདི་ག་ས་བློ་བཟང་ལགས། བློ་བཟང་ལགས་རྒྱུན་མཇལ་ཚོགས་མེད། ང་ཚོ་ང་རང་བསྡད་ས་དེ་ཕ་རན་སི་ལྷོ་ཕྱོགས་བསྡད་ཀྱི་ཡོད། མི་གའི་མག་སེལ། ཨ་ནི་ང་ཚོ་སར་ཅི་པག་ཕེབས་ཕྱོགས་ལ་དེ་ཚོགས་པ་ཆུང་ཆུང་ཞིག་བཟོས་ཡོད། ཆོས་ཚོགས་ཆུང་ཆུང་ཞིག་ཡོད། ཉི་མ་གཅིག་རྣམ་རྒྱལ་ཚེ་རིང་ལགས་དེ་ཕེབས་ཆོག་ཡ། ཨོ་ད་ང་འཆར་གཞི་འདི་འདྲ་འདི་འདྲ་ཡོད། ཨ་ནི་ཕ་ནས་ཚུར་རྡ་རམ་ས་ལ་ནས་མ་ཐོན་གོང་ལ་གོང་ས་མཆོག་མཇལ་ཁ་ཞུས་པ་ཡིན། ད་འཆར་གཞི་འདི་འདྲ་འདི་འདྲ་ཅིག་ཡོད། ང་ཚོ་ཁང་པ་གཡར་རོགས་བྱེད་གསུང་གི་འདུག་ང་ཚོ་ལ་ནི་ཁང་པ་འདི་འདྲ་འཛིན་གྲྭ་ཚོགས་ཡག་གི་ཁང་པ་གཡར་ཡག་འདི་འདྲ་ཅིག་ཡོད་མ་རེད། ཁང་པ་ཆེན་པོ་འདི་འདྲ། ང་ཚོ་བསྡད་ས་དེ་མི་མང་འདུ་འཛོམས་བྱས་ཆོག་སའི་ས་ཆ་དེ་འདྲ་མ་རེད། བྱས་ཙང་དགོངས་དག་ད་ང་ཚོ་བསྡད་ལ་ནི་ཁྱོན་ནས་ཡོང་ཐུབ་ཡག་ཁོ་རང་ཡོད་མ་རེད། ད་ ད་ཡིན་ནའི་ང་ཚོའི་ཚོགས་པའི་ལས་བྱེད་པ་དེ་ཚོས་དེ་རྫོང་མེ་རེར་དེ་འདྲས་ལ་འབྲེལ་བ་བྱས་ན་ཁོང་ཚོ་ངོ་ཤེས་པ་དེ་འདྲས་ཡོད་རེད། ང་ཚོས་ཐབས་ཤེས་གང་དྲག་ཞུ་གི་ཡིན་ཞུས་པས། དེ་ནས་མི་གི་རྫོང་ཨ་མ་རང་ལ་ཕྱིན་པ་རེད། ཕྱིན་ནས་དང་པོ་ཏོ་བ་བྱས་ན་རག་ཡག་གི་རེ་བ་ར་ཆེན་པོ་འདུག་ཡ། ཨོ་པའི་རྫོང་ཨ་མ་རང་ཕྱིན་པ་རེད། ད་ཁོ་རང་གི་རྫོང་གི་མི་དང་ཚོ་ངོ་ཤེས་ཀྱི་ཡོད་རེད། ཨོ་ཁྱེད་རང་ཚོ་འདི་འདྲ་འདི་འདྲ་བྱེད་དགོས་རེད། དེ་འདྲ་འདི་འདྲ་བྱེད་དགོས་རེད་ཟེར་བསླབ་བྱ་བྱས་ཡོང་གི་ས། དེ་ནས་ཞུ་སྐུལ་ཐག་གཅོད་ར་དེ་ཨོ་ད་ཁོ་རང་ཚོའི་ཚོགས་པ་དེ་དེབ་སྐྱེལ་བྱེད་ས་དེ་ས་ཆ་གཞན་དག་ཏུ་རེད་ཤག་ཁ་ཤས་རེད། སང་ག་སི་རེད་ང་། ཨོ་སང་ག་སི་རེད། དེ་བྱས་ཙང་འདི་གསར་བརྗེ་དཔའ་བོའི་ཚོགས་ཁོངས་རེད། ཨ་ནི་དེ་གསར་བརྗེ་དཔའ་བོའི་ཚོགས་ལ་ཨ་ནི་ག་སོ་རེད། ཕན་པའི་ལས་ཀ་བྱེད་ཡག་གལ་མི་འདུག་ཁོང་ཚོ་བྱེད་སྒོ་དེ་ནང་ལ་ཁང་པ་གཡར་གི་མིན་གསུངས་མི་ས། བྱས་ཙང་ཁང་པ་མ་རག་རེད། ཨ་ནི་ད་ལྟ་རྣམ་རྒྱལ་ཚེ་རིང་ལགས་ཀྱི་ཁ་བརྡ་ལས་འཆར་དེ་དཔེ་ཡག་པོ་འདུག་འདི་ལྟ་དུས་འདི་གསུང་གི་འདུག་དང་པོ་ངས་འདི་ཞུས་པ་ཡིན། ཨོ་ད་འདི་འདྲའི་དགོས་ཡ་ཨ་ཡོད། ཡི་གེ་བོད་རིགས་ཚོགས་པས་ཅིག་གནང་གི་ཡོད་རེད། ཨ་ནི་ཁོ་རང་ཚོ་ཕ་གིའི་ལས་ཅིག་ཚུགས་ཚར་བ་རེད་ཟེར་དགོས་འདི་ཁྲིད་ལ་ཞིག་འདི་འདྲ་དགོས་ཡ་ས་ཨ་ཡོད་ཞུས་པས་ནི། ཨོ་ད་ཡོད་ཡ་འདི་འདྲ་ཡོད་རེད། ད་ཡིན་ནའི་འདི་གསར་བརྗེ་དཔའ་བོའི་ཚོགས་གསར་བརྗེ་ལོ་ཨོ་གསར་བརྗེ་སའིན་ཁ་སི་ཏྲོ། ཨ་ནི་འདིའི་བརྒྱུད་དེ་ཨ་ནི་ནན་ད་འདིའི་བརྒྱུད་དུ་བ་བོད་རིགས་མང་པོ་བཞུགས་མཁན་འདུག་འདི་འདྲའི་ཐག་ཉེ་ས་ཅིག་ཏུ་ཅིག་བྱེད་ཐུབ་ན་ཨ་ནི་དེ་ཕན་ཐོགས་ཆེན་པོ་ཡོང་བ་རེད། ཡོང་ས་རེད་གསུང་གི་འདུག་འདི་ཡང་ང་རང་མཐོང་སོང་། དེ་ཡག་པོ་བྱས། ཨོ་ད་སྤྱིར་བཏང་སློབ་གྲྭ་ཡོད་ནའི་ཕ་མ་ཚོ་ཡར་མར་ཕེབས་དུས་ཨ་ནི་ཐག་རིང་པོ། ཨ་ནི་དུས་ཚོད་མང་པོ་ལམ་ཁ་ལ་རྫོགས། ཨ་ནི་འགྲོ་སོང་ཡང་ཆེན་པོ་བྱས། འདི་བྱེད་དུས་དཀའ་ངལ་ཡོད་པ་དེ་ཡག་པོ་ཧ་གོ་སོང་། ཨ་ནི་བྱས་ཙང་ཨོ་ད་འདི་འདྲ་གནང་ཐུབ་ན་ཡག་པོ་ཞེ་དྲག་ཡོང་ས་རེད། ད་ང་ཚོ་ཐབས་ཤེས་གང་དྲག་ཅིག་འཚལ་གི་ཡིན་ཞུ་བ་བྱས། ད་དང་པོ་དེ་དེ་རིང་འདི་ནང་ལོགས་ལ་ཨ་ནི་ད་ང་ཚོ་གི་ལས་གཞི་འདི་འདྲ་ཅིག་ལས་གཞི་ཆུང་ཆུང་ཅིག་སྤེལ་བ་ལ་ཨ་ནི་ད་ཐུགས་ཁུར་དང་ཨ་ནི་ཅིག་སེམས་ཁུར་བྱས་བྱས་ཨ་ནི་རྡོ་རྗེ་བཀྲ་ཤིས་ལགས་དང་ཨ་ནི་རྡོ་རྗེ་བཀྲ་ཤིས་ཀྱི་ཕྱག་རོགས་གཉིས་འདི་ལ་ཕེབས་བྱས་ཨ་ནི་ང་ཚོ་དེ་ལ་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་ལ་ཨ་ནི་ཅིག་དོ་སྣང་བྱས་པ་དེ་ལ་དང་པོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ས་སྤྱི་བཏང་གི་ཚོགས་པ་དེ་བཙུགས་ཡག་གི་དམིགས་ཡུལ་དེ་ད་བསྡུས་ཚུལ་ཅིག་ཞུ་ཆོག་པ་བྱེད་རོགས། ཨ་ནི་ང་རང་གི་ཚོགས་པ་དེ་བཙུགས་ཡག་དེ་ཐོག་མ་ལ་ང་དེ་ནས་ཚུར་ཡོང་ཁ་ད་དེ་རིང་དེ་ནས་མང་པོ་གསུངས་བཞག་ཡིན། དེ་ཡང་ངས་དེ་ཅིག་མ་ཞུས་པ་ཡིན་ན། ཨ་ནི་ད་ལྟ་རིན་པོ་ཆེ་འདི་ཁོ་རང་ཚོ་ཅིག་གསུངས་བཞག་སོང་། ཡང་དེ་སྲིད་པ་འདྲ་ཅིག་ཞུ་ན་བསམ་བསམ་འདྲ་ཅིག་དྲན་ཅིག་དུས་སུ་ཡིན། དེ་འདྲ་ཡིན་དུས་ལ་ང་ཚོ་ང་ཚོགས་པ་དེ་ཐོག་མར་བཙུགས་པ་དམིགས་ཡུལ་འདྲ་ཡིན། ད་ང་དེ་ནས་ད་ནང་ཟླ་སྒྲིལ་བྱས་བྱས་ཕ་རན་སིར་ཚུར་ཡོང་གི་ཡོད་རེད། ཕ་རན་སིར་ཚུར་ཡོང་ཁ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དཔལ་རྒྱལ་བ་ཀརྨ་པ་ས་སྐྱ་བདག་ཁྲི་རིན་པོ་ཆེ། ཨ་ནི་ད་སོ་སོ་གི་རྩ་བའི་བླ་མ་གཙོས་གནས་པ་ཁོ་རང་ཚོ་མཇལ་ཁ་ཞུས་བྱས་ཨ་ནི་ཐོན་ཤག་དེ་འདྲ་ཐོན་རྗེས་ཞུ་ཐོན་ཤག་ཕེབས་དུས་བྱས་རེད། དེ་འདྲ་ཡིན་དུས་ང་ཚོ་ཚུར་ཡོང་ཁ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། དཔལ་རྒྱལ་བ་ཀརྨ་པ་རེད། ས་སྐྱ་བདག་ཁྲི་རིན་པོ་ཆེ་རེད། ཨ་ནི་ཁྱེད་རང་ཚོ་ས་ཆ་ག་པར་སོང་བ་ཡིན་ན་བོད་པའི་གི་ཆོས་དང་རིག་གཞུང་ཨ་ནི་དེ་རྒྱུན་འཛིན་བྱེད་དགོས་རེད། ཨ་ནི་མ་ཉམས་པའི་གོང་འཕེལ་གཏང་དགོས་རེད། ཨ་ནི་ལྷག་པར་དུ་ཕྲུ་གུ་གཉིས་འདི་ལ་བོད་པའི་གི་ཆོས་དང་རིག་གཞུང་ཨ་ནི་རྒྱུན་འཛིན་བྱེད་ཡ་ལ་ཨ་ནི་ཁྱོད་ཚོ་འབད་བརྩོན་བྱེད་དགོས་རེད་ཟེར་དུས་བཀའ་གནང་། དེ་འདྲ་བཀའ་གནང་བ་ཡིན་ཙང་ད་སོ་སོ་གི་འདི་ནས་ཧྥ་རན་སིར་སླེབས་ཡིན་དུས་ནས་ཨ་ནི་བོད་པ་མང་པོ་ཞིག་ཡོད་རེད་བསམ་པ་དང་བོད་པ་མང་པོ་ཞིག་འཛོམས་རེད་བསམ་པ་དེ་སྣང་བ་ཡོད་མ་རེད། ཡིན་ནའི་སོ་སོ་བསྡད་ས་ཡང་ཡིན་ལ་ཕྲུ་གུ་གཅིག་གཉིས་ཙམ་ཡོད་པ་ཡིན་དུས་ན་ཨ་ནི་བོད་ཡིག་འདྲ་ལྷག་གི་ད་རྩ་བའི་བླ་མ་གཙོས་གནས་པ་ཚང་མ་གི་བཀའ་དེ་འདྲ་གནང་བ་ཡིན་ཙང་སོ་སོ་གང་ཐུབ་ཐུབ་བྱེད་དགོས་བསམ་དུས་དེ་ནས་བོད་ཡིག་གི་ཅིག་ལོ་དེ་དང་དེ་འདྲ་ཁུལ་གྱིས་སླེབས་ཡིན། དེ་ནས་ཚུར་སླེབས་དུས་ལ་ད་ང་ཚོ་དེ་ནས་ལ་ཕྲུ་གུ་མང་པོ་བྱས་ཨ་ནི་བོད་ཡིག་སློབ་ས་གི་ཅིག་མ་གཞི་གི་ད་བོད་པ་ཕྲུ་གུ་མང་པོ་ཡོད་པ་དེ་སོ་སོ་གི་མཐོང་། ད་ཡིན་ནའི་ཚོགས་པ་ཞིག་བཟོ་བ་ལ་ཚོགས་པ་ཟེར་བ་དེ་ཡག་པོ་ཆགས་འོང་། ཡང་སྡུག་ཅག་ཆགས་ཡོང་། ཚོགས་པ་གིས་སྤྱི་ཚོགས་ལ་ཕན་པ་ཡོང་། ཚོགས་པ་དེས་སྤྱི་ཚོགས་ལ་གནོད་པ་ཡོང་། དེ་རང་བཞིན་ཧ་མ་གོ་བྱས། དེ་འདྲ་ཡིན་ཙང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རང་ཕར་མཇལ་ཁ་འགྲོ་བྱས། ཡང་བསྐྱར་དེ་ནས་ཧྥ་རན་སི་ནས་ཕར་འགྲོ། ཕ་གི་ལ་སླེབས་རེད། དེ་ནི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ང་རང་གི་བསམ་བློ་འཆར་གཞི་དམིགས་ཡུལ་ལྟ་གྲུབ་དེ་འདྲ་ཅིག་ཡོད། ཨ་ནི་ཡིན་ནའི་ངེད་ཀྱི་ཕ་གི་ལ་ཨ་ནི་ཚོགས་པ་དེ་འདྲ་ཞིག་བཟོས་པ་ཡིན་ན་ཕུགས་ལ་བོད་མི་རིགས་ལ་གནོད་པ་ཅིག་ཡོད་ན་ང་དེ་བཟོ་མིན། ཨ་ནི་ཕུགས་ལ་བོད་མི་རིགས་ལ་ཕན་པ་ཅིག་ཡོད་ན་ང་རང་གི་དཀའ་བ་ཁྱད་བསད་ངལ་བ་དང་ལེན་ག་རེ་བྱེད་དགོས་ན་བྱེད་དགོས་ཡིན། དེ་འདྲ་ཡིན་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཐུགས་དམ་ཅིག་གནང་རོགས་གྱིས་ཟེར་དུས་སྐྱོན་བརྗོད་ཞུས་པ་རེད། དེ་ཞུས་པ་གཞིར་བཟུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དམ་བཀའ་ལན་ཨ་ནི་དེའི་ནང་ལོགས་ལ་ཨ་ནི་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཐུགས་དགོངས་གཞི་བཞི། ཡང་སྒོས་དུ་ཨ་ནི་ཅིག་བྱམས་བརྩེ་ནུས་སྟོབས་དང་ཆོས་དང་མ་འདྲེས་པའི་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་ཁྱབ་སྤེལ་བྱེད་དགོས་རེད། ཨ་ནི་དེ་དེ་འདྲ་བྱེད་ཡག་ལ་ཡག་པོ་འདུག་ཟེར་དུས་བཀའ་གནང་། དེ་འདྲ་ཡིན་ཙང་ད་སོ་སོ་གི་ངོས་ནས་གང་ཐུབ་ཐུབ་གང་ཡོང་ཡོང་ཨ་ནི་འབད་བརྩོན་རེ་བྱས་པ་རེད། ཡིན་ནའི་སོ་སོ་ལ་སྐྱེས་སྟོབས་ཤེས་རབ་སྦྱངས་སྟོབས་ཡོན་ཏན་ཨ་ནི་ཤུགས་སྣང་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་སོ་སོ་ད་ལྟ་བ་ལ་ཕར་ཚུར་དང་པོ་ལ་ཚོགས་པ་དེ་ཡང་བདེ་སྐྱིད་བྱས། ཨ་ནི་ཚོགས་པ་དེ་ཡང་བདེ་སྐྱིད་བྱས། ཁྲིམས་མཐུན་ལུགས་མཐུན་དུ་ཆགས། ཨ་ནི་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་སྒྲུབ་ཡ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྒྱ་དང་ནམ་མཁའ་ལྟ་བུ་ཞིག་རེད། དེ་འདྲ་ཡིན་ཙང་འདི་མཁྱེན་པ་པོ་ཅིག་དང་རྟོགས་པ་པོ་ཞིག་མེད་པ་ཡིན་ན་ང་འདྲ་ཅིག་གིས་ད་ཤེས་ཡ་དང་ན་ཨ་ནི་ཅིག་རྟོགས་ཡ་མ་རྩ་རྩ་བ་ནས་མེད་པ་རེད། དེ་འདྲ་ཡིན་ཙང་ད་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་རྒྱུན་རིང་པོ་ཅིག་གི་ཞབས་ཕྱི་ཞུ་མཁན་ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་སྒེར་དྲུང་ཆེན་སྐུ་ངོ་བློ་བཟང་སྦྱིན་པ་མཆོག་ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་མཆོག་ལ་ང་རང་གིས་ཨ་ནི་ད་ངེད་ཀྱིས་དེ་འདྲ་ཅིག་ཨ་ནི་ལས་འཆར་བསྒྲིགས་པ་ཡིན། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དམ་བཀའ་ལན་དེ་འདྲ་ཕེབས་སོང་། དེ་འདྲ་ཡིན་ཙང་མ་འོངས་ཀྱི་གོང་ས་མཆོག་གི་ཐུགས་དགོངས་བཞེད་སོང་གི་སྒྲུབ་ཡག་ལ་ཨ་ནི་ངས་ག་རེ་གནང་དགོས་ཀྱི་ཡོད་མེད་འདི་ཨ་ནི་སྐུ་ངོ་ལགས་ཁྱོད་རང་གིས་ང་ལ་ཨ་ནི་བློ་འདོན་པ་གནང་རོགས་གྱིས་ཟེར་དུས་སུ་ངས་སྐྱོན་བརྗོད་ཞུས་པ་རེད། དེ་ཞུས་པ་ལ་སྐུ་ངོ་བློ་བཟང་སྦྱིན་པ་གིས་ད་ག་རང་ཡིན་དུ་ཡིན། ཁོ་རང་གིས་100%ཨ་ནི་དཔེ་ཁས་ལེན་བྱས། ཁས་ལེན་བྱས་པ་མ་ཚད་ངས་ཀྱིས་གང་བྱས་པ་འདི་ཨ་ནི་སྐུ་ངོ་བློ་བཟང་སྦྱིན་པ་གིས་ང་ལ་ཨ་ནི་བཀའ་སློབ་ལམ་སྟོན་གནང་བྱས་དེ་འདྲ་ཅིག་ཆགས་འདུག་དེ་ནས་སྐུ་ངོ་བློ་བཟང་སྦྱིན་པ་གིས་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྐུ་ངོ་ལགས་ཁོ་རང་ད་བཞུགས་ས་དེ་མེད་པ་ཡིན་ཙང་ཁོ་རང་གི་ས་གནས་ས་ཐོག་ལ་ཁྱོད་རང་ཞེ་པོ་ཅིག་ཕན་ཐོགས་བྱེད་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་ས་གནས་ས་ཐོག་ལ་ཁོ་རང་གི་ངོ་ཤེས་པ་ཕན་ཐོགས་བྱེད་ཐུབ་མཁན་དེ་འདྲ་གི་ད་ཅིག་མི་སྣ་ཅིག་ངོ་སྤྲོད་བྱེད་པ་ཡིན། དེ་འདྲ་ཡིན་ཙང་ཨ་ནི་ད་ལྟ་ཧྥ་རན་སི་ལ་ཨ་ཅག་ངག་དབང་སྒྲོལ་དཀར་ལགས། ཨ་ནི་ཨ་ཅག་ངག་དབང་སྒྲོལ་དཀར་ལགས་ང་ལ་ངོ་སྤྲོད་གནང་བ་རེད། ཨ་ནི་ཨ་ཅག་ངག་དབང་སྒྲོལ་དཀར་ལགས་ལ་ང་ཁོང་ལ་དེ་འདྲ་ཅིག་ཞུ་གསུངས་འདུག་དེ་འདྲ་ཡིན་ཙང་ང་ལ་ཨ་ནི་ཕྱག་རོགས་གང་དགོས་དེ་འདྲ་ཅིག་གནང་རོགས་གྱིས་ཟེར་དུས་ཞུས་པ་དང་ཡིན་དུ་ཡིན། ཁོང་ལ་གསུངས་པ་ཡིན་ན་ཁོ་རང་གི་ནུས་པ་གང་ཡོད་པ་གང་ཐུབ་པ་གང་བྱེད་དགོས་ཀྱི་ཡོད་ན་ཁོ་རང་བྱེད་དགོས་འདུག་གསུངས་སོང་། དེ་འདྲ་ཡིན་ཙང་ཨ་ཅག་ངག་དབང་སྒྲོལ་དཀར་གྱིས་ཨ་ནི་ཅིག་ཡིག་ཆ་བཟོ་ནས་ཨ་ནི་ད་ལྟ་ཨ་ཅག་ཚེ་དབྱངས་ལགས་ཟེར་གྱི་ང་ཚེ་དབྱངས་ལགས་མཇལ་མ་མྱོང་། ཨ་ནི་ཡིན་ནའི་ཚེ་དབྱངས་ལགས་ང་ལ་ངོ་སྤྲོད་བྱས། ཨ་ནི་ཡིག་ཆ་དེ་ཚོ་ཡར་མར་ལ་གང་ག་དེ་ཚེ་དབྱངས་ལགས་ཀྱིས་ང་ལ་ཨ་ནི་ང་ནི་ཁ་པར་གྱི་ཐོག་ནས་ཕར་ཚུར་སྐད་ཆ་བཤད། ཡིག་ཆ་བཟོ་ག་དེ་ཡང་དེ་འདྲའི་རོགས་པ་བྱས་པ་རེད། དེ་ནས་དེ་འདྲ་བྱས་ད་ང་ཚོ་ཚོགས་པ་འདི་ཨ་ནི་ཧྥ་རན་སི་གི་ཁྲིམས་དང་མཐུན་པའི་གི་ཐོག་ནས་ཨ་ནི་ཚོགས་པ་དེབ་སྐྱེལ་བྱས། ཚོགས་པ་དེབ་སྐྱེལ་བྱས་ཚར་རེད། ད་ང་ཚོ་སློབ་གྲྭ་འཚོགས་ཡག་གི་ཐོག་ནས་ཨ་ནི་ང་ཚོ་གི་ད་བོད་ཁང་རག་དགོས་ཀྱི་ཡོད་རེད། ཨ་ནི་ས་གནས་ལ་འབྲེལ་བ་བྱེད་དགོས་ཡོད་རེད། དེ་གི་ཐོག་ནས་ད་ང་ད་ལྟ་ང་ཚོ་ས་རྨོག་ལྕོག་རིན་པོ་ཆེ་བསྟན་འཛིན་ཐེག་མཆོག་ལགས་ཨ་ནི་རིན་པོ་ཆེ་དང་འབྲེལ་བ་ཆགས། ཨ་ནི་རིན་པོ་ཆེ་ལ་ཕ་གིར་ཁོ་རང་ལ་ཆོས་ཚོགས་ཀྱི་ཨ་ནི་ཁང་པ་ཅིག་འདུག་དེ་ང་ལ་ཅིག་གཡར་རོགས་བྱེད་ཟེར་དུས་ཞུས་རེད། དེ་འདྲ་ཞུ་དུས་ལ་རིན་པོ་ཆེ་ག་རེ་གསུངས་འདུག་ཟེར་ན་ཡིན་དུ་ཡིན། ཨ་ནི་འགྲིག་གི་རེད། ཡིན་ནའི་ང་གོ་བསྡུར་ཅིག་བྱེད་དགོས་ལ་གོ་བསྡུར་བྱས་ཏེ་ད་དེ་ནང་ལོགས་ལ་ཁོ་ཚོ་ཡང་སྤུ་གུ་འཚོ་བ་དང་སྐད་ཅོར་རྒྱག་དེ་འདྲ་ཆོག་གི་མི་འདུག་ད་ཧྥ་རན་སིའི་གནས་སྟངས་མང་པོ་ཅིག་མཁྱེན་གི་རེད། དེ་འདྲ་ཡིན་ཙང་ད་དེ་ཡོང་མི་འདུག་ཁོ་རང་གི་ཁང་པ་ཅིག་ཕར་ལྟ་རོགས་བྱེད་དགོས་དུས་བཀའ་གནང་རེད། དེ་འདྲ་ཡིན་ཙང་ད་ང་རིན་པོ་ཆེ་ཁོ་རང་གི་གང་གནང་པ་ད་རང་ལ་ཞུ་བཞག་ང་དུས་ཅིག་ཨ་ནི་རིན་པོ་ཆེ་དང་ད་དེ་ང་ཚོ་སྐོར་ར་ཚོགས་པ་གི་ཚོགས་གཙོ་བློ་བཟང་ལགས་ཁོ་རང་གཉིས་དང་འབྲེལ་བ་ཆགས་བྱས། ཁོ་རང་གཉིས་འབྲེལ་བ་ཆགས་བྱས་ཨ་ནི་ང་ལ་ལས་གཞི་དེ་འདྲ་ཞིག་འདུག་ལབ་དེ་ཁོ་རང་གཉིས་ཀྱི་ཕར་ཚུར་དུས་ཅིག་ཁང་པ་ཡོད་ཟེར་ལབ། ཨ་ནི་ཁོ་རང་གཉིས་ཀ་ང་ལ་འབྲེལ་བ་བྱས་དུས་ཅིག་ཁང་པ་གཡར་བ་རེད། ད་གཙོ་བོ་དེ་ང་ལ་ཨ་ནི་ཅིག་ད་ལྟ་འཛིན་གྲྭ་ཚོགས་ཡ་དེ་རིགས་འདི་འདྲ་ཅིག་བྱུང་བ་འདི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་རྒྱལ་བ་ཀརྨ་པ་ས་སྐྱ་བདག་ཁྲི་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས། ཨ་ནི་ལྷག་པར་དུ་ས་གནས་ས་ཐོག་ལ་ང་རང་ཚོ་ཟེར་གི་ད་རྨོག་ལྕོག་རིན་པོ་ཆེ་ཨ་ནི་བསྟན་འཛིན་ཐེག་མཆོག་ལགས་ཀྱི་བཀའ་དྲིན། ཨ་ནི་ལྷག་པར་དུ་བློ་བཟང་ལགས་ཀྱི་བཀའ་དྲིན། ཁོ་རང་ཚོ་གི་ཕྱོགས་མང་པོ་ཅིག་ལ་བཀའ་དྲིན་ལ་བརྟེན་བྱས་ད་དེ་རིང་དུས་སུ་བྱུང་བ་རེད། དེ་འདྲ་ཡིན་ཙང་ད་ང་གཉིས་ནས་འདི་ཨ་ནི་ཅིག་སྐྱིད་སྡུག་ནང་ནང་འདྲ་ཞིག་བྱས་བྱས། ཨ་ནི་གཅིག་ཕན་གཅིག་རོགས་བྱས་བྱས། ད་སློབ་གྲྭ་ད་ངེད་ཀྱི་འཛིན་སྐྱོང་སྤེལ་སོང་ག་རེ་བྱས་པ་ཡིན་ན་ངས་བྱས། ཡང་ད་ལྟ་ང་ཚོ་ཟེར་ཡིག་ཆ་གི་རོགས་པ་དེ་འདྲ་བྱེད་དགོས་རེད། ཡིག་ཆ་གི་རོགས་པ་དེ་ལ་ག་རེ་བྱས་པ་ཡིན་ན་གཙོ་བོ་ཁོ་རང་འགན་ཁུར། དེ་ལ་ཕར་རོགས་པ་ག་རེ་བྱེད་དགོས་ཡོད་ན་ང་རང་བྱས་བྱས། ང་ལ་ཡང་ཚུར་རོགས་པ་ག་རེ་གནང་དགོས་ན་ཁོ་རང་གནང་བྱས། ཨ་ནི་སློབ་གྲྭ་འདི་གི་ད་ཡར་མར་ག་རེ་ཡིན་ན་འགན་གཙོ་བོ་དེ་ངས་ཁུར། ཨ་ནི་ད་ལྟ་ཡིག་ཆ་རོགས་པ་བྱེད་ཡ་དང་ཨ་ནི་དེ་ཚོ་འགན་གཙོ་བོ་ཁོ་རང་ཁུར། དེ་ནས་མ་འོངས་པ་ང་ནི་ག་རེ་བྱས་པ་ཡིན་ན་ཨ་ནི་ལས་ཀ་དེ་ཚོ་ས་གནང་དོ་དང་ཨ་ནི་སྐྱིད་སྡུག་གནང་ནོ་དེ་འདྲ་བྱེད་ཡག་གི་ང་ཚོ་དེ་འདྲ་བྱུང་བའི་དེ་རེད། དོན་དག་གནས་སྟངས་གཅིག་ཏུ་ཆགས་བསྡད་ཡོད། དེ་འདྲ་ཞུ་དུས་ནི་ང་ཐུ་ལུང་ལ་འགྲོ་དུས་བློ་བཟང་ལགས་མཇལ་སོང་། བློ་བཟང་ལགས་མཇལ་ནས་ཨ་ནི་ང་ཚོ་འདི་འདྲ་སྐད་ཆ་བཤད་ནས་ཨ་ནི་བློ་བཟང་ལགས་འདི་འདྲ་གསུང་གི་འདུག་ཨོ་ང་ཚོ་ཡི་གེ་ཁང་པ་ཡོད་སྐོར་ར་ཚོགས་པ་ལ། ད་ལྟ་ལོ་གཅིག་ཙམ་ཅིག་འདི་ཡོད། ཨ་ནི་ཡང་འདི་ནང་ལ་སྲིད་དོན་དང་ཆོས་ལུགས་ཀྱི་བྱེད་སྒོ་དེ་འདྲ་བྱས་ཆོག་གི་མ་རེད་གསུང་གི་འདུག་ཨ་ནི་བྱས་ཙང་ཨ་ནི་བློ་བཟང་ལགས་ལ་ཞུས། ཨོ་ད་འདི་འདྲའི་བྱས་ཏེ་ལོ་གཅིག་ལས་མེད་ནས་གཅིག་གཡར་ན་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཤག་ཨ་ནི་སྤུ་གུ་ཆུང་ཆུང་ཚོ་ལ་ད་ག་སུ་རེད་ང་རང་ཚོ་བོད་ཀྱི་རིག་གཞུང་ཡག་པོ་ཅིག་བསླབ་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་གོང་ས་མཆོག་གིས་བཀའ་སློབ་གནང་གི་ཡོད་རེད། ཨ་ནི་བོད་ཀྱི་རིག་གཞུང་འདི་བོད་རང་གིས་བདག་པོ་རྒྱག་དགོས་རེད། ད་ཆབ་སྲིད་ཀྱི་གནས་སྟངས་ལ་ལྟ་དུས་ཞེ་དྲག་ཏོག་ཙམ་ཉེན་ཁ་ཆེན་པོ་རུ་ཆགས་བསྡད་པ་རེད། བོད་པའི་རིག་གཞུང་འདི་འཐོར་ཡག་གི། བོད་ནང་ལ་བོད་ཡིག་གི་སློབ་གྲྭ་མང་པོ་སྒོ་བརྒྱབ། ཨ་ནི་ད་ག་ནང་བཞིན་གྱི་བོད་ཡིག་སྒེར་གྱི་ཚོགས་གཉེར་དེ་ཚོ་སྦྱང་མི་བཅུག་བྱས། ཨ་ནི་རྒྱ་གར་ནང་ལ་ཡང་གཞོན་སྐྱེས་ཚོ་ཡང་མ་བཏང་བ་བྱས། ཨ་ནི་ད་བོད་ཀྱི་རིག་གཞུང་འདི་རྩ་མེད་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་ ད་ག་ནང་བཞིན་གྱི་ད་མང་པོ་ཅིག་ཕྱི་རྒྱལ་ཡོང་གི་ལུང་པ་ལ་ཕེབས་ཡོད་རེད་བ། ད་དེང་དུས་ཀྱི་སློབ་སྦྱོང་གི་མཐུན་རྐྱེན་འདྲ་ཡག་པོ་ཞེ་པོ་ཅིག་རག་ཡོད་རེད། ད་བོད་ཡིག་སྦྱང་ས་ཡོད་མ་རེད་བ། བྱས་ཙང་ཕ་རན་སི་རང་ནང་ལ་ད་ཕྱི་རྒྱལ་ཁག་ལ་སྐྱེས་པའི་གཞོན་སྐྱེས་དེ་ག་ལ་མ་འོངས་པ་བོད་ཡིག་ཐོག་ལ་དཀའ་ངལ་ཅིག་འཕྲད་ཡག་ཡིན་པའི་ནི་ཉེན་ཁ་ཆེན་པོ་ཞིག་མཐོང་། འདི་འདྲ་སོང་ཙང་འདི་འདྲ་བྱུང་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཞུས་པ་རེད། ཞུས་ནས་ད་འདི་འདྲ་སེ་ཚུགས་ཀྱི་ཡིན་གསུང་གི་འདུག་བྱས་ཙང་ང་ཚོས་རྒྱབ་སྐྱོར་ཞུ་གི་ཡིན། རྒྱབ་སྐྱོར་གང་ཐུབ་ཐུབ་ནུས་པ་གང་ཡོད་ཡོད། འདི་འདྲ་གནང་ཐུབ་ན་ཕན་ཐོགས་ཆེན་པོ་ཡོང་ས་རེད་ཤག་ཕན་ཐོགས་དང་པོ་དེ་ག་རེ་ཡོང་གི་རེད་ཟེར་ན། ང་ཚོ་བོད་ཀྱི་རིག་གཞུང་གི་རྨང་གཞི་ཅིག་རྨང་གཞི་ཡག་པོ་ཞིག་ཆགས་ཀྱི་རེད། རྨང་གཞི་ཡག་པོ་དེ་ཆགས་སོང་ན་ཨ་ནི་རྒྱ་གར་དུ་བ་ཡར་རྒྱས་བཏང་གནང་དགོས་བྱུང་ནས་ཡང་རྨང་གཞི་ཅིག་ཡག་པོ་ཡོད་ན་ཡག་པོ་ཡོང་གི་རེད་བ། ཨ་ནི་ཡང་ཕན་ཐོགས་གཉིས་པ་དེ་ཕ་མ་ཚོ་ལ་མཐུན་རྐྱེན་ཞིག་ཕན་ཐོགས་ཡོང་གི་རེད། ཕ་མ་ཚོ་བས་ཐག་རིང་པོ་ཡར་མར་ཕེབས་ཡ་དེ་སྐུ་ངལ་ཡོད་རེད། ཨ་ནི་ཐག་ཉེ་ས་ཅིག་འདི་འདྲ་ཞིག་ཕེབས་ཐུབ་ན་དེ་ཁོ་རང་གི་ལས་འཆར་དེ་དཔེ་ཡག་པོ་འདུག་ཨ་ནི་བློ་བཟང་ལགས་ཀྱིས་རྒྱབ་སྐྱོར་གནང་གི་ཡོད་རེད། འདི་འདྲ་བྱས་ན་ཡག་པོ་ཞེ་དྲག་ཞིག་འདུག་འདི་འདྲ་ཞུས་རེད། བྱམས་བརྩེ་ནུས་སྟོབས་ཚོགས་པ་ལ་ནི་ཚོགས་པ་ཞིག་འདུག་ད་ཁྲིམས་མཐུན་གྱི་ཡིག་ཆ་བཟོས། འདིའི་ཐོག་ནས་ད་ད་ལྟ་མི་རིགས་རང་གི་སྐད་ཡིག་སྲུང་སྐྱོབ་བྱེད་ཡ་གི་ད་ད་ལྟ་གཟའ་མཇུག་བོད་ཡིག་སློབ་གྲྭ་ཞིག་འདུག་ད་སྒོ་ཕྱེ་ཡོང་དགོས་ས་རེད། དོན་དག་སྙིང་པོ་དེ་དེ་རེད་དེ་ཤག་དེ་ཡིན་དུས་ཙམ་པ་དེའི་ཐོག་ལ་ད་མཐུན་འགྱུར་དང་རྒྱབ་སྐྱོར་ཅིག་ད་ལྟ་སྐོར་ར་ཚོགས་པའི་ངོས་ནས་འདུག་གནང་གི་འདུག་ཁྱེད་རང་འདུག་མཉམ་ལས་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་སྐོར་ར་ཚོགས་པ་ལ་དེ་ད་ལོ་མང་པོ་ཞིག་རིང་འདུག་ད་ང་ཚོ་ཧྥ་རན་སི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་གསར་དུ་འབྱོར་བསྡད་མཁན་དེ་ཚོ་གི་ཡིག་ཆ་གི་དཀའ་ངལ་ཐོག་ལ་ཨ་ནི་རོགས་རམ་གནང་བསྡད་མཁན་གྱི་དང་བླངས་ཀྱི་ཚོགས་པ་ཞིག་ཏུ་ཆགས་བསྡད་ཡོད་པ་དེ་འདྲ་སོ་སོ་ཡིན་ན་དོ་སྣང་བྱུང་། དེ་ཡིན་དུས་ད་ཚོགས་གཙོ་འདི་དེ་བློ་བཟང་ལགས་ཆགས་བསྡད་ཤག་དེ་ཡིན་དུས་ད་རིང་འདི་གོ་སྐབས་འདི་དང་སྟབས་བསྟུན་བྱས་ནས་སྐོར་ར་ཚོགས་པའི་གི་ནམ་རྒྱུན་ཕྱག་ལས་ག་རེ་གནང་དགོས་རེད། དེ་རིང་འདི་ལ་ཡ་དུ་རྣམ་རྒྱལ་ཚེ་རིང་ལགས་དང་དུ་མཉམ་ལས་བྱས་དེ་ཚོ་ག་འདྲ་ག་འདྲ་བྱུང་བར་དེ་ཐོག་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་ཟེར། ལགས་སེ། ཁོང་མཚན་ག་རེ། རྡོ་རྗེ་བཀྲ་ཤིས། ཨོ་ལགས་སེ། རྡོ་རྗེ་བཀྲ་ཤིས་ལགས། དང་པོ་འདི་ལ་ཡ་ཨ་ནི་ཚང་མ་ལོ་ལ་ཡ་གཟིགས་མོ་གནང་མཁན་དང་གསན་མཁན་རྣམ་པ་དང་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་སྐོར་ར་ཚོགས་པ་གི་ད་ཅིག་མདོར་བསྡུས་རོགས་ཞིག་ཞུས་ན། སྐོར་ར་ཚོགས་པ་འདི་ད་2019་ནས་ད་ང་ཚོ་ཡར་མར་འདུག་ཟེར་ནས་ནི་ཤིང་ནགས་ནང་ནས་འདུག་ཟེར་ནས་ད་གཅིག་གཅིག་ལ་ཡར་རོགས་པ་བྱས་ནས་ནི་ག་ལེ་ག་ལེ་འདུག་ཟེར་ནས་ང་ཚོ་ད་མི་རབས་མང་པོ་ཅིག་གི་ད་འདུག་ཕྱག་རོགས་མཉམ་རུབ་ཀྱི་ཐོག་ནས་ནི་ང་ཚོ་ད་ཚོགས་པ་ཅིག་འདུག་ཟེར་ནས་ནི་སྐོར་ར་ཚོགས་པ་ལ་ཅིག་འདུག་ཟེར་ནས་ཚུགས་རེད། ཨ་ནི་འདི་དེ་ནི་ང་ཚོ་ག་ལེ་ག་ལེ་བྱས་ནས་ཨ་ནི་ད་ལྟ་ང་ཚོ་ཤོག་གི་རོགས་པ་བྱས་གཟའ་ཉི་མ་ལ། ནང་ལོགས་ལ་ཡང་ཕར་ཚུར་ལ་ཡང་ང་ཚོ་གསར་པ་སླེབས་མཁན་ཚོ་ལ་ཡང་ལམ་སྟོན་བྱས་དང་། ཕར་ཚུར་ལ་ཡང་ཅིག་སྐད་སྒྱུར་དང་ད་ཅིག་ཡོད་འདི་ཚོ་ཚང་མ་ད་གང་ཐུབ་ཐུབ་འདྲ་ཅིག་ཨ་ནི་ཡང་ནད་པ་ཚོ་ལ་ཡང་ཅིག་སྨན་ཁང་ལ་འདུག་སྐྱེལ་དང་། འདུག་ཕྱག་རོགས་འདུག་ཅིག་ད་ག་ལོག་རེད། རོགས་པ་འདུག་ཟིན་ད་ལྟ་བར་འདུག་ཟེར་གནང་འདུག་ཡོད་ལ། ཨ་ནི་ད་འདི་གཙོ་བོ་འདི་ད་མི་ཚང་མ་གི་ད་འདི་ལ་ཨ་ནི་ད་ལྟ་བེ་ནི་ཝལ། ང་ཚོ་གཞོན་སྐྱེས་སྤུན་མང་པོ་ཅིག་ག་ནི་འདུག་གཟའ་ཉི་མ་རྟག་པ་ལ་ཡ་འདུག་ཕེབས་བྱས་ཨ་ནི་འདུག་རོགས་པ་གནང་གི་ཡོད་རེད། འདི་འདྲ་ཅིག་ལ་ད་ག་ཞུ་ཚང་མ་གི་ད་མཉམ་རུབ་ལ་འདུག་དེ་དཀའ་ལས་ཚང་མ་མཉམ་རུབ་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་འདུག་དེ་རིང་འདི་ལ་ང་ཚོ་འདུག་འཛོམས་ཡ་ད་ཚང་མ་གི་ད་འདུག་བཀའ་དྲིན་ལ་བརྟེན་ནས་འདུག་བྱུང་སོང་། འདི་འདྲ་བྱས། ལགས་སོ། ཨ་ནི་འདི་ད་ཁྱེད་རང་ལོ་ཁ་ཤས་ཀྱི་རིང་ལ་ཡང་དངོས་གནས་དང་བླངས་ཀྱི་ཕྱག་ལས་མང་པོ་ཞིག་གནང་ཡོད་ས་རེད། དམིགས་བསལ་གྱི་འདི་ནང་ལོགས་ལ་ཡང་ང་ཚོ་བོད་པ་གཞོན་སྐྱེས་དེ་སྡེ་བ་ས་གནས་ཀྱི་ད་ཧྥ་རན་སི་གི་སྐད་ཡིག་ཤེས་མཁན་དེ་འདྲ་དང་བླངས་ཀྱི་ཕྱག་རོགས་གནང་མཁན་མང་པོ་ཅིག་འདུག་རྣམ་རྒྱལ་ཚེ་རིང་ལགས་དང་མཉམ་དུ་ལ་ཡང་ཅིག་དེ་བ་ལ་བོད་ཀྱི་སྐད་ཡིག་སྦྱང་ས་གི་ད་དེ་མཉམ་ལས་ཤིག་བྱེད་ཡོང་གི་འདུག་དེ་ཚོ་ཐོག་ལ་ཁྱེད་རང་གི་ངོས་ནས་ག་འདྲ་ག་འདྲ་གནང་གི་ཡོད། ད་ལྟ་གོང་དུ་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་ཡང་མ་འོངས་པ་འཆར་གཞི་དང་དེ་ཚོ་ག་འདྲ་ཡིན་ན། ད་ལྟ་ང་ཚོ་སྤྱིར་བཏང་གི་སློབ་གྲྭ་གི་ད་བོད་ཡིག་སློབ་གྲྭ་དང་དེའི་ཐོག་ལ་ཡང་ནི་རྣམ་རྒྱལ་ལགས་ཀྱི་འདུག་སེ་ད་རྣམ་རྒྱལ་ལགས་ཀྱི་འཆར་གཞི་ད་འདུག་སེ་འགྲོ་ཡ་བྱས་ན་ང་རང་ཚོ་འདི་ལ་ཡང་ཤོག་གུ་དང་རོགས་པ་བྱས་ཏེ་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་འདུག་སེ་གནང་ཡ་བྱས་ཡིན། ཨ་ནི་མ་འོངས་པ་ལ་ཡང་ནི་ཅིག་ད་ལྟ་ཡང་འདི་ལ་ཡང་ང་ཚོ་ད་གཞོན་སྐྱེས་མང་པོ་ཅིག་འདི་ནང་ལ་ད་ཧྥ་རན་སི་ནང་དུ་ད་ཁ་སྐད་ཡག་པོ་སློབ་སྦྱོང་ཡག་པོ་ཤེས་མཁན་དེ་འདྲ་ཡོད་ན། ཨ་ནི་ང་ཚོ་འདི་ད་ཅིག་གཅིག་གཅིག་ལ་ང་ཚོ་རོགས་པ་བྱས་འདི་དེ་ཨ་ནི་ང་རང་ཚོ་དཔེ་མི་སྲིད་ཀྱི་ད་ཁ་ཐོག་ཕན་ཐོགས་ཆེན་པོ་ཞེ་པོ་ཞིག་འདུག་ར། འདི་སོང་ཙང་ཨ་ནི་ང་ཚོ་ཚང་མ་གིས་ད་གཅིག་གཅིག་ལ་མ་འོངས་པ་ལ་ཨ་ནི་བོད་པ་གིས་བོད་པར་གྱི་རོགས་པ་བྱས་ཏེ་ཚང་མ་གིས་དེ་འདྲའི་འདྲ་བོ་ཅིག་དམིགས་ཡུལ་ཅིག་དེ་འདྲ་ཅིག་ཡོད་ལ། ཨ་ནི་ད་ང་ཚོ་ཐང་སྟོང་བཀའ་མོལ་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། ད་ད་ལྟ་སྐོར་ར་ཚོགས་པ་གི་ཚོགས་གཙོ་གསུངས་པ་ནང་བཞིན་ཨ་ནི་ཡིག་ཆ་དང་ཨ་ནི་དེ་ཚོ་གི་རོགས་སྐྱོར་གང་ཐུབ་ཅི་ཐུབ་ད་ཡིག་ཆ་ལ་སོགས་པ་གི་རོགས་སྐྱོར་གང་ཐུབ་ཅི་ཐུབ་གནང་དགོས་རེད། དེ་ཡིན་ན་ཁོ་རང་གི་ཚོགས་གཙོ་གིས་ཅིག་ཞལ་བཞེས་གནང་བའི་གི་ཐོག་ནས་ མ་འོངས་པ་ལ་རོགས་པ་ག་རེ་གནང་པའི་དེ་ན་དེ་རིན་མེད་ཀྱི་ཐོག་གནང་དགོས་རེད། དེ་ཡིག་ཆ་རོགས་པ་དང་དེ་ཚོ་ཚང་མ་རོགས། ཨ་ནི་ང་རང་ངོས་ནས་ཡིན་ན་ད་ལྟ་བོད་ཡིག་གི་འཛིན་གྲྭ་ཚོགས་ས་དེ་རིན་མེད་ཀྱི་ཐོག་འདུག་སེ་ཞུ་གི་ཡོད། ཨ་ནི་སོ་སོ་གི་དེ་བ་དབྱངས་ཡིག་ལ་ཡོང་བདེ་པོ་དང་ཕེབས་བདེ་པོ་དེ་འདྲ་ཡོད་ན། ཨ་ནི་ང་ཚོ་ས་བོད་ཡིག་གི་ཅིག་རིག་གཞུང་ཨ་ནི་སྐད་ཡིག་ལ་དུང་བ་དང་འདོད་པ་ཡོད་ན་ཡོད་ན་ཕེབས་ཡོང་བ་ལ་ང་དགའ་བསུ་ཡོད། ཨ་ནི་ལྷག་པར་དུ་ད་སྐོར་ར་ཚོགས་པ་ངོས་ནས་དེ་ན་ཡིག་ཆ་དེ་ཚོ་རོགས་པ་བྱེད་ཡ་ལ་ཨ་ནི་གང་མང་མང་ཞིག་སོ་སོ་གི་དེ་ལ་ཨ་ནི་དཀའ་ངལ་ཡོད་ན་ཞུ་ཁ་དང་ཨ་ནི་ཅིག་མི་ཡང་དེ་བ་ལ་ཅིག་ད་ག་རེ་ཟེར་གླ་ཆ་འདྲ་སྤྲད་དགོས་མེད་འགྲོ། ཨ་ནི་ག་རེ་བྱེད་དགོས་དེ་འདྲ་བསམ་མ་དགོས་པ་ཐོག་ནས་ཨ་ནི་ཕེབས་པ་ཡིན་ན་དེ་ཕྱག་རོགས་སྐོར་ར་བརྒྱ་ཆ་བརྒྱ་དུ་སུ་གནང་གི་རེད། ཨ་ནི་དེ་རིན་མེད་ཐོག་གནང་གི་རེད། འོ་དུས་ཅིག་ཞུ་ཡ་ཡིན། དེ་ནས་མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཡ་དང་བོད་བདེན་མཐའ་ནུབ་ཏུ་གསལ་ཡ། བོད་གཞིས་བྱེས་མཉམ་འཛོམས་ཡོང་བ། ཨ་ནི་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས། ལྷ་ས་དུས་འཁོར་ཐང་ཆེན་དུས་འཁོར་དབང་ཆེན་བཙུགས་བྱས། ད་བོད་ཀྱི་དད་ལྡན་མི་མང་གཙོ་བོ་གྱུར་པའི་འཛམ་གླིང་དད་ལྡན་མི་མང་ལ་མགོ་ཐོག་ལ་ཆར་པ་དང་ལྕེ་ཐོག་ལ་བདུད་རྩི་ཞལ་མཇལ་གསུང་ཐོས་བྱུང་བའི་རེ་བ་དང་སྨོན་ལམ་ཡོད། ཁྱེད་རང་གིས་དུས་སུ་ང་གཉིས་གོ་སྐབས་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་སྤྱི་ཚོགས་མེ་ལོང་གི་ལེ་ཚན་ནང་བྱམས་བརྩེ་ནུས་སྟོབས་ཚོགས་པ་དང་སྐོར་ར་ཚོགས་པ་ཟུང་འབྲེལ་གྱི་འགན་འཁུར་འོག་གཟའ་མཇུག་བོད་ཡིག་སློབ་གྲྭའི་སྒོ་འབྱེད་བྱས་པའི་གནས་ཚུལ་ཁག་འགན་འཁུར་བས་རེ་འདུན་གནང་བ་ལྟར་སྙན་སྒྲོན་ཞུས་པ་ཡིན་པས་དེ་ལུགས་དགོངས་འཇགས་ཡོད་པ་ཞུ། ལེ་ཚན་གཙོ་སྐྱོང་བ་རྡོ་རྗེ་བཀྲ་ཤིས་ཡིན། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།